best feeling in the world when you fall in love. Yeah. One, two, one, two, three, yeah. Baby, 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 baby. तुझसे ही प्यार है। Baby, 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 baby. क्यों ना गुना दे दे। Baby, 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 baby. तू ही मेरा प्यार है। Baby, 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 baby. Can you be my baby? Baby, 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 baby. तुझसे ही प्यार है। Baby, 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 baby. क्यों ना गुना दे दे। Baby, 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 baby. तू ही मेरा प्यार है। Baby, baby, baby. Can you really be my baby? No one can love me like you do. No one can make me feel like you. I don't need this money and fame. All I need you, baby boo. Let's just run away from all. Yeah, I know you want it too. How many times I wish I could be with you. Every time you cry, next day you grew. Wait a while, 'cause I'm on my way. Hallelujah, baby, you my way. I don't care what these people say. If I fall, they still gon' hate. If I die next day, it fade. तुझे क्या पता मेरी दास्तां, खुद से ढूंढा मेरी कर्मा, कर ना सके अब हमें जुदा। Baby, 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 baby. तुझसे ही प्यार है। Baby, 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 baby. क्यों ना गुना दे दे। Baby, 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 baby. तू ही मेरा प्यार है। Baby, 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 baby. Can you be my baby? Baby, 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 baby. तुझसे ही प्यार है। Baby, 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 baby. क्यों ना गुना दे दे। Baby, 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 baby. तू ही मेरा प्यार है। Baby, baby, baby. Can you really be my baby? मेरी नींदों को चुराए, मेरी आंखों में तू है। जिंदगी ने करी बात, जब मिला तेरा साथ। ངེད་ཀྱི་དུས་ཚོད་ཁྱོད་ལ་དྲན། སེམས་ཀྱི་སྐད་ཆ་ཁྱོད་ལ་བཤད། འཛམ་བུ་གླིང་འདི་ཁྱོད་ལ་འཁོར། ལུས་ངག་ཡིད་གསུམ་ཁྱོད་ལ། རེན་ཌལ་ཨའི་ལེན་ཕིལ་ཊོན་ལ་འདི་རྩེད་དུ་འདུག་གཡག་དང་བཱལ་ཊི་མོར། བཱལ་ཊི་མོར་མེ་རི་ལེན་ཌ། གཡག་འདི་དཀར་པོ་རེད་འདུག་ད་ལྟ་མེ་རི་ལེན་ཌ་འདི་དམར་པོ་རེད་འདུག་ཡིན་ན་ད་ལྟ་སི་ཀོར་1-1། བ་ཇུ་འདི་གཡག་གི་སཔོ་ཊར། དེ་ལ་བཱལ་ཊི་མོར་གྱི་སཔོ་ཊར། གཡག་དང་བཱལ་ཊི་མོར་གཉིས་ཕུལ་ཊའིམ་1-1 ཌོ། ད་པེ་ནལ་ཊི་རྩེ་ཡར་འདུག་ཀོ་ཊར་ཕའི་ནལ་རེད་འདུག་ཨ་ནི་ལ་བ་ན་ཤི་རེ་དམར་པོ་འདི་བཱལ་ཊི་མོར། དཀར་པོ་འདི་གཡག་པེ་ནལ་ཊི་རྩེ་ཡར་འདུག་ཀོ་ཊར་ཕའི་ནལ། ད་གཡག་དང་བཱལ་ཊི་མོར་པེ་ནལ་ཊི་རྩེ་ཡར་འདུག་ཀོ་ཊར་ཕའི་ནལ། པེ་ནལ་ཊི་ལ་ཚར་ལྔ་ལྔ་གཞུ་ཡ་རེད། སུ་གི་གོལ་མང་བ་བླུགས་ནས་ཐོབ་ཀྱི་རེད། ཡི་གེ་ཟི་གཅིག་པ་ཆགས་པ་ན་དེ་ནི་གོལ་དང་པོ་སུ་གི་ལིཌ་བྱེད་པ་ན་དེ་ཐོབ་འགྲོ་གི་རེད། ད་དེ་གཡག་ནམ་བར་9་བ། ཨ་མིན་དགོངས་དག་བཱལ་ཊི་མོར་གི་ནམ་བར་9་བ་གི་དང་པོ་གཞུ་ཡར་འདུག་གཡག་གོལ་གི་པར་སི་ཊེ་ཆིང་བྱེད་དུ་འདུག་ད་པེ་ནལ་ཊི་ལ་ཚུར་དང་ཕར་གཞུ་འཆམ་དགོས་འདུག་སི་ཊེ་ཆིང་བྱེད་དགོས་རེད། ཡིན་གཅིག་མིན་གཅིག་རེབ་རི་གི་གོལ་གི་པར་ལ་གཅིག་ལབ་སོང་། ད་རེ་ཌི་རེ་ཌི་འདུག་རེབ་རི་གི་ཤི་རི་པུར་བ་དང་ནི་གཞུ་ཡ་རེད། བཱལ་ཊི་མོར་གི་དང་པོ་གཞུ་ཡར་འདུག་བཱལ་ཊི་མོར་གི་ལས་སླ་བོ་ཅིག་གཞུས་སོང་། གཡག་གོལ་གི་པར་གི་ལས་སླ་བོ་ཅིག་ནས་བཀག་སོང་། བཱལ་ཊི་མོར་གི་པེ་ནལ་ཊི་དང་པོ་དེ་གོལ་ཡག་པོ་བཙུགས་མ་སོང་། ད་གཡག་གི་དཔལ་ལྡན་རེད་འདུག་དཔལ་ལྡན་གི་གཞུ་ཡར་འདུག་དཔལ་ལྡན་གི་དེ་བླུགས་པ་ཡིན་ན་དེ་གཡག་ལིཌ་བྱེད་རེད། བླུགས་མ་ཐུབ་ན་གཅིག་པ་གཅིག་པ་རེད། དཔལ་ལྡན་གི་བཱལ་ཊི་མོར་གི་གཅིག་པ་གཅིག་རྐྱང་གཞུས་སོང་དེ། ཡིན་ནའི་ཁོ་དཔལ་ལྡན་གི་ལག་པ་གཡོན་ཕྱོགས་ལ་གཞུས་སོང་། ད་བཱལ་ཊི་མོར་རེ་ཌི་འདུག་གཡག་གི་རེ་ཌི། གཡག་ཚུར་འགྲོ་འདུག་གཡག་གོལ་ཕར་ཚུར། ལག་པ་གཡས་ཕྱོགས་ལ་ལས་སླ་བོ་ཅིག་ནས་བླུགས་སོང་། ད་དེ་གཡག་གི་ཡིན་གཅིག་མིན་གཅིག་བླུགས་དགོས་རེད། གཡག་གི་བླུགས་ཐུབ་པ་ན་གཅིག་པ་རེད། བླུགས་མ་ཐུབ་པ་ན་བཱལ་ཊི་མོར་གཅིག་གི་ལིཌ་བྱེད་དགོས་རེད། གཡག་གི་གཞུང་གཡས་ལ་ཁོ་རང་པེ་རེ་ཤར་གཞུས་ཡོད་རེད། ཡིན་ནའི་ཁོ་པེ་རེ་ཤར་མེད་པ་འགྲོ་འདུག་གོལ་དེ་ཁོ་ར་པོ་ལི་དེ་ཁོ་ར་རྒྱབ་སྟེ་འདྲ་བོ་ཅིག་བྱས་སོང་། ད་ཁོས་ག་པར་བླུགས་དགོས་འདུག་ལྟ་བ། ལག་པ་གཡས་ཕྱོགས་ལ་བླུགས་དགོས་འདུག་ཡག་པོ་གཡོན་ཕྱོགས་ལ་བླུགས་དགོས་འདུག་ཅིག་ལྟ་བོ། རེ་ཌི་རེབ་རི་ཤི་རི་པུར་སོང་ཅིག་གཡག་གི་ཁ་ཐུག་ལས་སླ་བོ་ཅིག་གཞུས་སོང་། བཱལ་ཊི་མོར་གོལ་གི་པར་གི་ལས་སླ་བོ་ཅིག་ནས་བཀག་སོང་། ད་བཱལ་ཊི་མོར་གི་རེ་ཌི་འདུག་གཡག་གོལ་གི་པར་གི་རེ་ཌི་འདུག་བཱལ་ཊི་མོར་གི་ལས་སླ་བོ་ཅིག་ནས་བླུགས་སོང་། གོལ་གི་པར་གི་ལག་པ་གཡོན་ཕྱོགས་ལ། བཱལ་ཊི་མོར་གི་གསུམ་གཞུས་རེད། གསུམ་ནང་ལོགས་ནས་གཉིས་འཛུལ་རེད། གཅིག་འཛུལ་ཡོད་མ་རེད། གཡག་གི་གཉིས་གཞུས་རེད། གཉིས་ནང་ལོགས་ནས་གཉིས་ཀ་འཛུལ་ཡོད་མ་རེད། ད་འདི་དེ་སྤེན་པ་གི་ཡིན་གཅིག་མིན་གཅིག་བླུགས་དགོས་རེད། སྤེན་པ། སྤེན་པ་ཁོ་རང་ནིའུ་ཡོག་གི་ང་ཚོ་བོད་པའི་སྤོ་ལོ་རྩེད་མཁན་སྐད་གྲགས་ཆེན་པོ་ཅིག་རེད། ལས་སླ་བོ་ཅིག་བླུགས་ཡ་ཡིན་ག་རེད། དེ་ར་གཡག་གི་གཡག་སྤེན་པ་གི་ལས་སླ་བོ་ཅིག་ནས་བླུགས་སོང་། སྤེན་པ་ཁོ་རང་དགའ་བོ་ཞེ་དྲག་གནང་འདུག་ཁོ་ར་ཡ་འཆམས་འདྲ་བོ་ཅིག་བྱས་སོང་། ཕར་ནང་ལ་གཡག་ལག་པ་ཐུག་ཐུག་བྱེད་ཀྱི་འདུག་ད་ལྟ་བཱལ་ཊི་མོར་གཅིག་གིས་ཐོབ་བསྡད་ཡོད་རེད། ད་འདི་ནམ་བར་སྟོང་ཆ་ཤོད་ནམ་བར་4་བ། ཧེ། བལ་ཊི་མོར་གྱི་ཕྱི་ལོགས་ལ་ཞུགས་སོང་། ད་གཡག་གི་གཅིག་པ་བྱེད་ཡ། གཅིག་པ་བཟོ་བའི་གོ་སྐབས་ཡག་པོ་ཅིག་རག་སོང་། གཡག་གི་ཉི་མ་སླེབས་སོང་། ཉི་མ་གིས་བླུགས་པ་ན་ཁོ་ཚོ་གཅིག་པ་ཆགས་པ་རེད། ཉི་མ་གིས་ལས་སླ་པོ་བྱས་ནས་གོལ་ཀི་པར་ལག་པ་གཡོན་ཕྱོགས་བླུགས་སོང་། ཉི་མ་ཁོ་རང་ཡང་དགའ་བོ་ཞིག་འདུག་གནམ་ལ་ཅིག་འཁྱམས་སོང་། གཡག་ཚང་མ་སྐད་ཤུགས་རྒྱག་གི་འདུག་ད་གཡག་ད་ལྟ་ཤོར་འགྲོ་བྱས་འདུག་དེ་ཡིན་ན་ཡང་གཡག་གིས་ད་ལྟ་གཅིག་པ་ཆགས་སོང་། ཁོ་ཚོ་4-4་ཞུགས་སོང་། 4-4་ནང་ལོགས་ནས་2-2་འཛུལ། 2-2་འཛུལ་ཡོད་མ་རེད། ད་གཅིག་པ་རེད། ད་འདི་ཉེན་ཁ་ཚ་བོ་རེད། ད་འདི་སུ་གིས་བླུགས་པ་དང་སུ་གིས་བླུགས་མ་ཐུབ་པ་ཡིན་ན་བླུགས་མཁན་དེ་ཐོབ་འགྲོ་གི་རེད། ད་འདི་བལ་ཊི་མོར་ཡིན་གཅིག་མིན་གཅིག་བླུགས་དགོས་རེད། གལ་སྲིད་ཐོབ་དགོས་ཡོད་ན། ཧའི། གོལ་ཀི་པར་གྱིས་ཡག་པོ་ཅིག་བཀག་སོང་། Oh my god། ཇག་ཁྱེར་མ་སོང་ན་གེམ་པ་ལཊ་རྒྱག་ཡ་དེ་ཆགས་སོང་། ད་གཡག་གིས་བླུགས་པ་ན་གཡག་ཐོབ་འགྲོ་གི་རེད། ཨོ། ད་ཞུ་མཁན་དེ་མིང་ལ་བསོད་ནམས་རེད་འདུག་གཡག་མི་ཚང་མ་དགའ་བོ་ཞུ་གནང་གི་འདུག་བསོད་ནམས་བསོད་ནམས་ལབ་སྐད་རྒྱག་འདུག་བསོད་ནམས་ཁོ་རང་གཡག་གི་མིར་རྩེད་མཁན་གྱི་རྩེད་འགྲན་པ་ཡག་པོ་ཅིག་རེད། གལ་སྲིད་བསོད་ནམས་ཀྱིས་བླུགས་པ་ཡིན་ན་གཡག་ཐོབ་འགྲོ་གི་རེད། གལ་སྲིད་བླུགས་མ་ཐུབ་པ་ཡིན་ན་དེ་ནི་ད་ས་ཌེན་ཌེཐ་ཆགས་འགྲོ་གི་རེད། ས་ཌེན་ཌེཐ་ལ་དུ་སུ་གིས་བླུགས་ནས་ལིཌ་བྱེད་པ་ན་དེ་ཐོབ་འགྲོ་གི་རེད། བསོད་ནམས་དེ་ཡིན་གཅིག་མིན་གཅིག་བླུགས་དགོས་རེད། གལ་སྲིད་གཡག་སེ་མི་ཕའི་ནལ་འགྲོ་ཡ་ནས་བསོད་ནམས་དགའ་བོ་ཞུ་ཐུབ། ཨོ། བསོད་ནམས་ཀྱིས་ཡག་པོ་ཞིག་ཞུས་སོང་། དེ་དམའ་བོ་ས་དམའ་བོ་འདྲ་བོ་དེ་ལ་ཞུས་སོང་། དེ་གོལ་ཀི་པར་གྱིས་ཚ་བོ་ཞུ་བཀག་སོང་། ཨོའི། ད་གཅིག་པ་ཆགས་སོང་། གཡག་ཐོབ་འགྲོ་བྱས་སོང་དེ། གོ་སྐབས་དེ་ཤོར་སོང་། ད་སུ་ཐོབ་དགོས་འདུག་ལྟ་ཡ་རེད། ད་གཅིག་གིས་ནོར་འཁྲུལ་བྱས་ཚར་བ་ན་ཚར་ས་རེད། བལ་ཊི་མོར་གྱིས་ལས་སླ་པོ་བྱས་ནས་བཀག་སོང་། ད་གཡག་ལ་པྲེ་ཤར་ཞུ་སླེབས་རེད། ད་འདི་བླུགས་མ་ཐུབ་ན་ཤོར་དགོས་རེད། བླུགས་ཐུབ་པ་ན་གཅིག་པ་རེད། ཨོ། ཞུ་མཁན་ཇོ་ལི་རེད་འདུག་ད་ཡང་ནིའུ་ཡོག་གི་རྩེད་མོ་རྩེ་མཁན་སྐད་གྲགས་ཆེན་པོ་ཅིག་རེད། ཇོ་ལི། ཇོ་ལི། མིང་གཏོང་ཡིན་ཟེར་ན་མིང་དངོས་གནས་གང་ཡིན་པ་ཧ་མ་གོ། ཁྱེད་དང་ཇོ་ལི་ལབ་དུས་མི་སྣང་བ་གཅིག་པོ་ཅིག་ལ་ལབ་རོགས། ཇོ་ལི་མེན། ཇོ་ལི་གིས་བླུགས་པ་ན་གཅིག་པ་རེད། བླུགས་མ་ཐུབ་པ་ན་ཤོར་དགོས་རེད། ཨོའི། ཇོ་ལི་གིས་ཉེན་ཁ་ཚ་བོ་ཅིག་ཞུས་སོང་། གོལ་ཀི་པར་ལག་པ་རྩེ་ལ་ཁྱེར་ནས་མཛུབ་གུ་རྩེ་ལ་ཁྱེར་ནས་ནང་ལོགས་འཛུལ་སོང་། དེ་བཀག་པ་ན་གཡག་ཤོར་འགྲོ་གི་རེད། ད་བལ་ཊི་མོར་གྱིས་འདི་བླུགས་དགོས་རེད། བླུགས་མ་ཐུབ་པ་ན་གཡག་ལ་གོ་སྐབས་རག་ཡག་གི་ཅན་སི་རེད། ཨ་ཡེ། ཁ་ཐུག་ཞུས་སོང་། གོལ་ཀི་པར་བཀག་ཐུབ་ཡ་འདུག་དེ་ཡིན་ན་གོལ་ཀི་པར་ལག་པ་གཡོན་ཕྱོགས་ལ་འཁྱམས་ཚར་སོང་། ཧེ། ད་འདི་རྩེད་མོ་འདི་དངངས་སྐྲག་ཚ་བོ་ཅིག་ཆགས་ཡི་འདུག་ད་འདི་གཡག་གིས་བླུགས་པ་ན་གཅིག་པ་རེད། བླུགས་མ་ཐུབ་པ་ན་ཤོར་དགོས་རེད། ད་འདི་ཞུ་མཁན་དེ་ལ་པྲེ་ཤར་ཞུ་ཡོད་འདྲ་བོ་འདུག་ག་བ་ལ་བུ་ལྟ་བུ། ཨ་མ་ཡེ། ཚ་བོ་ཅིག་བླུགས། ད་འདི་ད་བཀག་ཐུབ་ཡ་ཡོད་མ་རེད། ཕལ་ཆེར་ཕལ་ཆེར། ཚ་བོ་ཞུ་ཅིག་བླུགས་སོང་གཡག་གིས། ད་འདི་ཡང་བལ་ཊི་མོར་སླེབས་སོང་། བལ་ཊི་མོར་གྱིས་བླུགས་པ་ན་གཡག་ལ་ཞུ་ཡག་གི་གོ་སྐབས་ཅིག་རེད། བལ་ཊི་མོར་གྱིས་བླུགས་མ་ཐུབ་ན་གཡག་གི་གོ་སྐབས་དེ་བླུགས་པ་ན་གཡག་ཐོབ་འགྲོ་གི་རེད། བལ་ཊི་མོར། ཨེ། བལ་ཊི་མོར་གྱིས་ལས་སླ་པོ་བྱས་ནས་བླུགས་སོང་། ད་འདི་ཡང་ཉེན་ཁ་ཚ་བོ་ཅིག་རེད། གཡག་གིས་བླུགས་པ་ཡིན་ན་གཅིག་པ་རེད། བླུགས་མ་ཐུབ་པ་ན་གཡག་ཤོར་དགོས་རེད། ད་ཁོ་རང་ལ་པྲེ་ཤར་ཞུ་ཡོད་རེད། ཁོ་གཡག་སེ་མི་ཕའི་ནལ་ལ་ཁྲིད་ཀྱི་འདུག་མི་འདུག་ཁོ་རང་ཞུ་མཁན་དེ་ལ་རག་ལས་པ་རེད། ད་དེ་ཡིན་གཅིག་མིན་གཅིག་བླུགས་དགོས་རེད་གཡག་བལ་ཊི་མོར་གྱིས་ཚ་བོ་ཞུ་ཅིག་བཀག་སོང་། བལ་ཊི་མོར་ཐོབ་སོང་། བལ་ཊི་མོར་སེ་མི་ཕའི་ནལ་ལ་སླེབས་སོང་། གེམ་འདི་དངངས་སྐྲག་ཆེན་པོ་ཞུ་ཆགས་སོང་། དང་པོ་བལ་ཊི་མོར་ཐོབ་འགྲོ་བྱས་སོང་། དེ་ཡང་གཡག་གིས་གཅིག་པ་བཟོས་སོང་། ཡང་གཡག་ཐོབ་འགྲོ་བྱས་སོང་། དེ་བལ་ཊི་མོར་གྱིས་གཅིག་པ་བཟོས་སོང་། དེ་ནས་མཐའ་མ་དེ་ལ་རྒྱལ་ཁ་དེ་བལ་ཊི་མོར་ལ་ཐོབ་སོང་། བལ་ཊི་མོར་སེ་མི་ཕའི་ནལ་ལ་སླེབས་སོང་རེད། ज़िंदगी ने करी बात जब मिला तेरा साथ། ངེད་ཀྱི་དུས་ཚོད་ཁྱོད་ལ་དྲན་ཡིན། སེམས་ཀྱི་སྐད་ཆ་ཁྱོད་ལ་བཤད་ཡིན། འཛམ་བུ་གླིང་འདི་ཁྱོད་ལ་འཁོར། ལུས་ངག་ཡིད་གསུམ་ཁྱོད་ལ་ཤོར། Shadow of my life, can you come and sit my side? Chill until the sunrise, sipping on that wine. I'm gonna give you all the time, 'cause with you I'm doing fine. Ain't nobody stop me shine. क्या यही अब प्यार है? Baby, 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 baby. सही प्यार है। Baby,